ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཕྱི་མའི་ཚེས་པ་15་དང་། ཕྱི་ལོ་2021་ལོའི་ཟླ་བ་11་པའི་ཚེས་པ་19་རེས་གཟའ་པ་སངས་དང་། རེས་གཟའ་པ་སངས་ཉིན་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གཟིགས་འབུལ་ཞུ་བཞིན་ཡོད་པ་ལྟར། ད་ཐེངས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཤག་སྐབས་16་པའི་བཀའ་བློན་གསར་པར་དྲ་ཐོག་བརྒྱུད་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་བའི་སྐོར་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་དེ་བཞིན་ཆོས་དད་རང་དབང་རྡོག་རོལ་ཚབས་ཆེ་ཤོས་གཏོང་མཁན་གྱི་རྒྱལ་ཁབ་ཁོངས་སུ་མིང་འབོད་གནང་བའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ནི་དངོས་ཡོད་གནས་སྟངས་དང་འཚམས་པའི་ལངས་ཕྱོགས་ཐབས་ལམ་ཞིག་ཡིན་པ་བཀའ་སྩལ་གནང་བའི་སྐོར། འཐབ་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་བའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་བགྲེས་ཡོལ་ལ་ཕེབས་པ་དང་ལས་ཚབ་བསྐོ་གཞག་གནང་བའི་སྐོར། པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་ཆེད་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་པེ་རིས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བདུན་གཅིག་གི་གནས་ཚུལ་ཕྱོགས་བསྡུས་ལས་རིམ་གྱི་ཐོག་མར་ད་རིང་གཟའ་པ་སངས་ཉིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཤག་སྐབས་16་པའི་བཀའ་བློན་གསར་པ་རྣམས་ལ་དྲ་ཐོག་བརྒྱུད་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བཀའ་བློན་རྣམ་པའི་ལས་བསྡོམས་སྙིང་བསྡུས་དང་མ་འོངས་བྱ་འཆར་སྙིང་བསྡུས་རེ་སྙན་སེང་ཞུས་པ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་ངོས་ནས་མགོན་པོ་མཆོག་གི་བཀའ་དགོངས་ཐོག་ཤར་བསྐྱོད་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་སྙན་སེང་ཞུས་གནང་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་བཀའ་སློབ་གཙོ་བོ་ཕེབས་གསལ་ལ། བོད་ཀྱི་གཅེས་ནོར་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དགོས་པ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་ནས་གོ་ལ་སྤྱིར་ཕན་ནུས་རྒྱ་ཆེ་ལྡན་པའི་སེམས་ཁམས་རིག་པ་སོགས་ཀྱི་ཐོག་ལ་ཐུགས་ཁུར་རྒྱ་ཆེ་མཛད་བཞིན་ཡོད་པས། དེ་དོན་ཚང་མས་དེའི་ཐད་དོ་སྣང་དང་ཧུར་སྐྱེད་བྱེད་དགོས་པ་སོགས་ཀྱི་བཀའ་སློབ་ཕེབས་འདུག། ཆབ་སྲིད་ཀྱི་ཐོག་ནས་གནས་སྟངས་རོ་ག་རེ་ཡིན་ནའི་མིན་ནའི། གང་ལྟར་བོད་ཀྱི་ཨེ་ནི་རིག་གཞུང་སྐད་ཡིག་བདེ་སྐྱིད་དེ་ད་ང་ཚོ་བོད་པའི་ད་གང་ལྟར་བོད་པའི་རྣམ་པ་མཚོན་ཡག་གི་ཐུན་མོང་མ་ཡིན་པ་དེ་རེད་ལ། ཨེ་ནི་དོན་དག་ངོ་མའི་ཆ་ནས་ཡིན་ན་ཡང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་སེམས་ཁམས་རིག་པ་དང་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་དེ་ཡག་ཤོས་རེད་འདུག་ག། ང་ཚོ་བོད་ཀྱི་ད་ནང་ཆོས་དེ་དེ་སྔ་ཡིན་ན་ཅིག་བླ་མ་ཡི་ཛམ་ཟེར་ཡ་དེ་འདྲའི་མིང་ཅིག་ཡོད་རེད། ད་བླ་མ་ཡི་ཛམ་ཟེར་ཡ་གི་མིང་དེ་ཕར་ག་ལེ་ག་ལེ་ཕར་ཡལ་བྱས། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་ལྟ་གྲུབ་ཚད་མ་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་གཞན་དང་མི་འདྲ་ཡོད་བསྡད་པ་ཅིག་གིས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངོས་འཛིན་བྱེད་བསྡད་ཡ་ཅིག་ཆགས་བསྡད་འདུག་ག། སྤྱིར་བཀའ་ཤག་སྐབས་16་པའི་བཀའ་བློན་གསུམ་པོ་རྣམས་ནི་སྐབས་17་པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་བདམས་ཐོན་བྱུང་བ་ཞིག་ཡིན་ཞིང་། བཀའ་དྲུང་ཡིག་ཚང་གིས་ཟླ་བ་འདིའི་ཕྱི་ཚེས་10་འཁོད་པའི་གསལ་བསྒྲགས་ནང་གསལ། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དང་། བཀའ་བློན་རྒྱ་རི་སྒྲོལ་མ་མཆོག་བདེ་སྲུང་ལས་ཁུངས་ཀྱི་བཀའ་བློན། བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་བཅས་ཀྱིས་མཛད་ཁུར་གནང་ཡོད་པ་དང་། ཆོས་རིག་ལས་ཁུངས་དང་ནང་སྲིད་དཔལ་འབྱོར་འཕྲོད་བསྟེན་བཅས་ཀྱི་བཀའ་བློན་གྱི་མཛད་ཁུར་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གཅིག་ལྕོགས་གནང་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་གནང་ཡོད་པ་རེད། རྒྱ་ནག་དེ་བཞིན་ཆོས་དད་རང་དབང་རྡོག་རོལ་ཚབས་ཆེ་ཤོས་གཏོང་མཁན་གྱི་རྒྱལ་ཁབ་ཁོངས་སུ་ཟུར་འདོན་བྱས་གནང་འདུག། དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་གསར་འགོད་གསལ་བསྒྲགས་སྤེལ་འདུག་པ་དང་། དེའི་ནང་རྒྱ་ནག་དང་འབར་མ། ཤར་ཨ་ཧྥེ་རི་ཀ་ནང་གི་རྒྱལ་ཁབ་ཨེ་རི་ཏི་རི་ཡ། ད་ག་ནང་བཞིན་ཨི་རན་དང་བྱང་ཀོ་རི་ཡ། པ་ཀི་སི་ཐན། ར་ཤི་ཡ། སོ་ཏི་ཨ་རེ་བི་ཡ་བཅས་རྒྱལ་ཁབ་ཁག་ནི་ཆོས་དད་རང་དབང་རྡོག་རོལ་ཚབས་ཆེ་ཤོས་གཏོང་མཁན་དམིགས་བསལ་སེམས་འཚབ་བྱེད་དགོས་པའི་རྒྱལ་ཁབ་ཁོངས་སུ་མིང་འབོད་གནང་འདུག། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཐོག་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་ལུགས་དགོངས་དོན། ལོ་ལྟར་ཆོས་དད་རང་དབང་རྡོག་རོལ་ཚབས་ཆེ་ཤོས་གཏོང་མཁན་རྒྱལ་ཁབ་ཁག་དང་། ད་ག་ནང་བཞིན་ཆབ་སྲིད་ཀྱི་ཤུགས་རྐྱེན་ལྡན་པའི་ཚོགས་པ་དང་གང་ཟག་སྒེར་བཅས་ཀྱི་མིང་གཞུང་ཟུར་འདོན་གནང་བཞིན་ཡོད་པ་ལྟར། ཐེངས་འདིར་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་མིང་གཞུང་དེ་དག་ཟུར་འདོན་གནང་བ་མ་ཟད། རྒྱལ་ཁབ་དང་ཆོས་ལུགས་རྗེས་འབྲང་པ་ཡོངས་ལ་རང་རང་སོ་སོའི་ཆོས་དད་རང་དབང་སྲུང་སྐྱོབ་བྱ་ཐུབ་ཆེད་དུ། ཨ་རི་གཞུང་ངོས་ནས་རྒྱབ་རྟེན་གང་དགོས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་གནང་འདུག། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་རྒྱལ་ཡོངས་རང་བྱུང་གོད་ཆག་འགོག་སྲུང་ལྷན་ཁང་གིས་གསོལ་འདེབས་ཞུས་པ་བཞིན། བྱམས་སྙིང་རྗེ་ཉམས་ལེན་བྱ་ཕྱོགས་ཀྱི་བརྗོད་གཞིའི་ཐོག་ལ་དྲ་ལམ་ཐད་གཏོང་བརྒྱུད་ཆུ་ཚོད་1་ལྷག་གི་རིང་ལ་བཀའ་སློབ་དང་དྲི་བ་དྲིས་ལན་མཛད་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིས་བརྩམས་པའི་བྱ་བ་གང་ཡིན་རུང་ཕན་ཐོགས་འབྱུང་མིན་གཙོ་བོ་ཀུན་སློང་ལ་རག་ལུས་ཡོད་པ་དང་། རྒྱ་གར་ལ་ལོ་ངོ་སྟོང་ཕྲག་སྔོན་ནས་འཚེ་མེད་ཞི་བའི་ལྟ་གྲུབ་དང་། སྙིང་རྗེ་ཉམས་ལེན་ཧ་ཅང་ཡག་པོ་ཡོད་ཀྱང་དངོས་གཙོར་སྨྲ་བའི་དེང་དུས་ཀྱི་ཤེས་ཡོན་དར་ཁྱབ་ཆེན་པོ་བྱུང་བའི་དབང་གིས། རྒྱ་གར་གནའ་རབས་ཀྱི་གོམས་གཤིས་ཕྲན་བུ་ཉམས་རྒུད་དུ་ཕྱིན་ཡོད་པར་བརྟེན། གནའ་དེང་གི་ཤེས་ཡོན་ཟུང་འབྲེལ་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། ཕྱོགས་མཚུངས་དྲི་བ་དྲིས་ལན་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ནི་དངོས་ཡོད་གནས་སྟངས་དང་འཚམ་ཞིང་ལག་ལེན་འཁེལ་ཐུབ་པའི་ཐབས་ལམ་ཞིག་ཡིན་པ་དང་། འདིའི་ཐོག་ནས་བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་དང་། བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐད་ཕན་ཐོགས་རྒྱ་ཆེ་ཡོད་པའི་བཀའ་ལན་ཡང་སྩལ་གནང་འདུག། My middle wave approach is we remain part of People's Republic of China. At the same time, our unique cultural heritage must preserve. And eventually that even millions of Chinese also get benefit. བདུན་ཕྲག་འདིའི་རེས་གཟའ་མིག་དམར་ནས་ཕུར་བུ་བར་ཉིན་གྲངས་གསུམ་གྱི་རིང་ལ། ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་སྐབས་16་པའི་བཀའ་ཤག་གིས་དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་གནང་སྟེ། དེའི་ཚབ་ཏུ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་བཙུགས་ཡོད་པ་ལྟར། ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་བཞིན་བདུན་ཕྲག་འདིའི་ནང་བཞུགས་སྒར་རྡ་ས་ནོར་གླིང་ཉེ་འཁྲིས་སུ་སྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་གྲོས་གཞི་གཙོ་བོ་དེ། ཚོགས་ཆུང་གི་ལས་དོན་གྲ་སྒྲིག་ཞུ་སྒོའི་སྐོར་ལ་ཡིན་པ་དང་། ཚོགས་འདུའི་ཐོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག། ད་ག་ནང་བཞིན་བདེ་སྲུང་དང་ཕྱི་དྲིལ་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་དྲུང་ཆེ་དང་། ཆབ་སྲིད་དྲུང་ཆེ་བཅས་གཏན་འཇགས་ཚོགས་མི་རྣམ་པ་དང་། དམིགས་བསལ་གདན་ཞུའི་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དྲུང་ཆེ་རྔ་བ་ཚེ་རྒྱལ་མཆོག་བཅས་ཚོགས་ཞུགས་གནང་ཡོད་པ་རེད། སྤྱིར་དེ་སྔོན་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ནང་ཁུལ་ཚོགས་འདུ་ཁག་ཅིག་ཚོགས་ཡོད་ན་ཡང་། ཐེངས་འདིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོ་བཞུགས་ཐོག་ཚོགས་མི་ཆ་ཚང་ངོ་ཕེབས་ཀྱིས་རྒྱས་འཛོམས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་རང་ལོ་65་ཧྲིལ་པོ་ལོན་པར་བརྟེན། ཟླ་བ་འདིའི་ཕྱི་ཚེས་15་ནས་ཁྲིམས་མཐུན་བགྲེས་ཡོལ་དུ་ཕེབས་ཡོད་པ་རེད། དེར་བརྟེན་ཁྲིམས་ཞིབ་པ་ཆེ་བ་གསར་བ་ཁྲིམས་ལུགས་ལྟར་འོས་ཐོན་དམ་འབུལ་མ་བྱུང་གི་བར་དུ། དེའི་འགན་དབང་རྣམས་ཆེས་མཐོའི་ཁྲིམས་ཞིབ་པ་གཞན་གཉིས་ནང་ནས་ཞབས་ལོ་རྒན་རིམ་དེ་ཡིས་ལེན་རྒྱུའི་ཞལ་གསལ་ཡོད་པ་ལྟར། ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་མཆོག་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཏུ་བསྐོ་བཞག་གནང་འདུག། གཟའ་སྤེན་པའི་ཉིན་བཀའ་དྲུང་ཡིག་ཚང་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་ལ་ཕེབས་སྐྱེལ་དང་། བཀའ་ཤག་སྐབས་16་པའི་བཀའ་བློན་གསར་ཕེབས་གསུམ་ལ་ཕེབས་བསུ་སོགས་ཀྱི་མཛད་སྒོ་ཞིག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་གོ་སྒྲིག་གནང་ཡོད་པ་རེད། ལོ་རྗེས་མའི་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་ཆེད་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་རི་ནས་ཧྥ་རན་སི་རྒྱལ་ས་པེ་རིས་ནང་ཕེབས་འབྱོར་གྱིས། ཁུལ་དེའི་ལས་འགུལ་ནང་མཉམ་ཞུགས་གནང་བཞིན་པ་རེད་འདུག། དེ་ཡང་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས། ཟླ་བ་འདིའི་ཚེས་18་ནས་23་བར་དུ་ཁུལ་དེའི་ཆབ་སྲིད་མི་སྣ་དང་གསར་འགོད་པ། ད་ག་ནང་བཞིན་མང་ཚོགས་བཅས་ལ་དེ་སྔ་ཁོང་རང་ཉིད་རྒྱ་ནག་གཞུང་གི་བཙོན་འོག་ཏུ་གདུག་རྩུབ་མནར་གཅོད་མྱངས་མྱོང་བ་སོགས་ཆབ་སྲིད་བཙོན་པའི་གནས་སྟངས་སྐོར་དང་། ཕྱི་ལོ་2008་ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་ཚར་བའི་རྗེས་སུ། བོད་ནང་གི་བོད་མི་རྣམས་ལ་སྡུག་སྦྱོང་མནར་གཅོད་མྱངས་ཚུལ་སོགས་འགྲེལ་བརྗོད་གནང་བ་བརྒྱུད། ལོ་རྗེས་མའི་པེ་ཅིང་ཨོ་རྩལ་འགྲན་ཚོགས་ཐོག་ལ་བོད་ཀྱི་གནད་དོན་སྐོར་གོ་རྟོགས་གང་ལེགས་སྤེལ་ཐུབ་རྒྱུའི་རེ་འདུན་གནང་བཞིན་འདུག། ཕྱོགས་མཚུངས་ཁོང་གིས་སང་ཉིན་ཚེས་པ་20་རེས་གཟའ་སྤེན་པའི་ཉིན་པེ་རིས་ཁུལ་གྱི་བོད་རིགས་ཚོགས་པ་ལྔ་ཐུན་མོང་གི་གོ་སྒྲིག་ཐོག་2022་ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་ཆེད། ཁུལ་དེར་ལས་འགུལ་ཐོག་ལ་མཉམ་ཞུགས་གནང་རྒྱུ་དང་། ད་ག་ནང་བཞིན་དོན་གྲུབ་དབང་ཆེན་རང་ཉིད་ཀྱིས་བཟོ་སྐྲུན་གནང་བའི་དངོས་བྱུང་གློག་བརྙན་འཇིགས་བྲལ་ཞེས་པ་དེ་ཡང་ས་གནས་བོད་མི་རྣམས་ལ་གཟིགས་འབུལ་ཞུ་གནང་རྒྱུ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁག་ལ་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།